ཨོ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་ནས་དེ་རིང་ཡང་ངས་བཀའ་བརྒྱུད་གོང་མའི་གི་རྣམ་ཐར་དང་འབྲེལ་བའི་གི་གནའ་ཤུལ་ཅིག་ངོ་སྤྲོད་ཞུ་གི་ཡིན་ད། ད་འདི་ག་འདྲས་ཅིག་རེད་ཟེར་ན། ན་འདམ་ཤེལ་ཕུག་ཞུས་པ་ཅིག་རེད། ཨོ། ན་འདམ་ཟེར་དུས་ས་ཆ་གི་མིང་ད་དེ། ན་གོར་མོ་དེ་འདྲའི་ཟླུམ་པོ་ཡོད་པ། ན་བ་ཟེར་དུས་ད་སྤང་རེད་པ། རྩྭ་ཡག་པོ་སྐྱེས་བསྡད་ས་དེ་འདྲ་ལ་ཡང་ན་ཟེར་གི་རེད་པ། དེ་ཟླུམ་པོ་འདྲ་བོ་ཡོད་དུས་དེ་ནི་ན་འདམ་ཟེར། ད་དེ་གི་ཡོད་དེ་ཟུར་ལ་ཡང་སྒྲུབ་ཕུག་འདྲ་ཡོད་དུས་དེ་ནི་ཤེལ་ཕུག་འདྲ། ཨོ་དེ་འདྲས་ཅིག་ཆགས་ཏེ་ཡོད་རེད་ད་འདི། ད་ག་འདྲས་འདྲ་བོ་ཅིག་རེད་ཟེར་ཞུས་པ་ཡིན་ན། ད་འདི་གཙང་ཡུམ་ཧེ་རུ་ཀ་ཆེན་པོ་དང་འབྲེལ་བ་ཡོད་བསྡད་པ། ཁོང་དང་འབྲེལ་བ་ག་འདྲས་ཡོད་རེད་ཟེར་ན། ཁོང་གིས་བདེ་མཆོག་སྙན་བརྒྱུད་ཀྱི་བསྟན་པ་བསྐྱར་གསོ་གི་ཆེད་དུ་ལ་ཕྱི་གངས་ཀྱི་ར་བ་ལ་དེ་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་མགུར་དེ་བསྒྲིགས། ད་དེ་བསྒྲིགས་ས་དེ་བཀྲ་ཤིས་སྒང་ཟེར་ཕུག་པ་ཅིག་ཡོད་རེད། དེ་རེད་ཟེར་འདྲ་ཡོང་གི་འདུག་བ། དེང་སང་ཡིན་ན་ཡང་གཙང་ཡུམ་ཕུག་འདྲ་ཟེར་ཡོད་ས་རེད། འོ་ད་དེ་ནས་ཁོང་གིས་དེ་བསྒྲིགས་རེད། ད་དེ་བསྒྲིགས་ཚར་ནས་དེ་ནས་ཁོང་གིས་ད་དེ་པར་ཅིག་བརྐོ་དགོས་ཀྱི་འདུག་དགོངས་ནས། དེ་ནས་པར་ཤིང་དེ་ཐབས་ཤེས་བཏང་། པར་ཤིང་ཐབས་ཤེས་བཏང་ནས་དེ་ནས་པར་བརྐོ་ས་དེ། འོ་ན་འདམ་ཤེལ་ཕུག་ཡིན་ཟེར་ཏེ་ཁ་གསལ་པོ་ཞེ་པོ་ཅིག་རྣམ་ཐར་ནང་འཁོད་དེ་ཡོད་རེད། འོ་དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་མགུར་འབུམ་ད་བོད་གངས་ཅན་ལྗོངས་ཀྱི་ལོ་རྒྱུས་ཐོག་ལ་ཕྱོགས་བསྒྲིགས་ཡག་ཤོས་འདྲ་བོ་དེ། ཁ་ཚང་ཤོས་འདྲ་བོ་དེ་ཁོང་གིས་མཛད། དེ་མ་ཟད་པའི་པར་ཤིང་གི་ཐོག་མ་དེ་ཁོང་གིས་བརྐོས་གནང་། བརྐོས་གནང་ནས་དེ་ནས་ཡང་ཤོག་གུ་བསྒྲུབས་ནས་པར་འཁྱིད་བརྒྱབ། པར་འཁྱིད་བརྒྱབ་པ་ལ་བརྟེན་ནས་དེ་ནས་ད་རྗེ་བཙུན་མགུར་འབུམ་གྱི་ནང་ལོགས་ལ་ཁྱབ་ཆེ་ཤོས་དེ་ཆགས་བསྡད་པ། དེ་ནས་ཁོང་གིས་མ་ཚད་པའི་ཁོང་གི་པར་ཤིང་དེ་ལ་ཡང་སློབ་མ་གིས་ཉམས་གསོ་བྱེད་ཡ་དང་། དེ་ཉིད་དཔེ་བྲིས་ཚད་སོང་དུས་ཡང་སློབ་མ་དེ་ཚོ་གིས་མགུར་འབུམ་པར་སྐྲུན་བྱེད་ཡ་ལ་སོགས་པའི་གི་ད་དེ་ནས་མ་ཤུགས་རྐྱེན་རབ་དང་རིམ་པ་འདྲ་བོ་བྱུང་ས་གི་རྩ་བའི་གི་ད་གནས་འདྲ་བོ་དེ་ཆགས་བསྡད་འདུག་ཨོ། དེ་ནས་དེའི་གི་རིའི་སྒང་དེ་ནང་ལ་མཚམས་ཁང་ཞུ་ཞིག་འདུག་ད་དེའི་ནང་ལོགས་ལ་ཁོང་མཚམས་བཞུགས། དེ་ནས་ལྷ་རིས་ཁ་ཤས་ཅིག་བསྐོངས་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ཆ་ཚང་ཆ་ཚང་གི་དེ་འདྲ་ཡང་ཐང་ག་ཁག་བཞི་ལྔ་ཅིག་བྲིས་ནས་བོད་ཀྱི་ས་ཆ་ག་ས་ག་ལ་བཀྲམ་པ་ལ་བརྟེན་ནས་རྗེ་བཙུན་གྱི་རྣམ་ཐར་ཆ་ཚང་ཐང་ག་བྲིས་ཡག་གི་སྲོལ་དེ་བྱུང་བ་རེད་ཟེར་ཏེ་ཁོང་གི་རྣམ་ཐར་ནང་ལོགས་ལ་ཁ་གསལ་པོ་ཞེ་པོ་ཅིག་འཁོད་དེ་ཡོད་རེད། ད་འདི་ས་ཆ་དེ་རྩད་གཅོད་བཏང་ཡོང་དུས་དེ་ནས་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་སྨན་ཕུག་དང་འབྲེལ་བའི་གི་ས་ཆ། ཨོ་གངས་རྫོང་དཀར་མོ་ཟེར་ཡ་དེ་ལ་དེ་ནས་གཙང་ཡུམ་གྱི་མུན་མཚམས་དེ་ཟེར་གྱི་ཕུག་པ་ཡོད་འདྲ་བོ། མཚམས་ཁང་ཡོད་འདྲ་བོ། དེ་འདྲ་ཡོང་གི་འདུག་ད་དེ་ནས་ས་ཆ་འདྲ་བོ་རྩད་གཅོད་གཏོང་ཡོང་དུས་ན་འདམ་དེ་རྩད་གཅོད་བཏང་ཡོང་དུས་ད་ལྟ་དིང་རི་གི་ནུབ། ད་སྔོན་མ་ཡིན་ན་དིང་རིའི་ས་ཁོངས་བྱས། ད་ལྟ་ཡིན་ན་ཕར་གཉའ་ནང་དང་རྫོང་གི་ས་ཁོངས་དང་ས་འབྲེལ་ཡིན་པ་ན་འདམ་ཤང་། ཁ་ཤས་ཀྱིས་ནེ་ལུམ་ཤང་། འོ་ནེ་ལུམ་ཤང་དང་ས་འབྲེལ་གྱི། འོ་དེ་ནས་ན་འདམ་ཟེར་ཡ་གི་ད་ལྟ་གྲོང་ཚོ་ཡོད་སའི་གི་རྒྱབ་ད་ག་རང་ལ་དེ་ནས་གངས་དཀར་མོ་ཟེར་ཏེ་དེ་ཆུང་ཆུང་ཅིག་འདུག་དེ་ཆུང་ཆུང་གི་རྒྱབ་ངོས། འོ་རྒྱབ་ངོས་ལ་ཡ་མཇལ་བ་ཡིན་ན་དེ་སྔོན་མ་སྒྲུབ་གྲྭ་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་སོང་བ། དེ་ཚོ་མང་ཆེ་ས་ཕུག་རང་ལ་བརྟེན་བསྡད་པ། དེ་འདྲས་ཞུས་འདུག་ས་ཕུག་མང་པོ་ཞིག་དེང་སང་ཡིན་ན་ལྷག་བསྡད་འདུག་ད་དེ་ང་སྔོན་མ་ཐེངས་གཅིག་སླེབས་སོང་། དེ་དུས་ཡ་བརྙན་ཞིག་བླངས་པ་རེད། ད་བརྙན་དེ་ཚུར་བསྒྲིགས་དེ་འདྲས་མཚམས་སྦྱོར་བྱས་འགྲོ་མ་བྱུང་རེད། དེ་ནས་ད་རེས་ཅིག་སླེབས་སོང་། ཡང་བསྐྱར་དེ་འདྲས་ཅིག་པར་ལེན་ཞུས་པ་ཡིན། ད་སྔོན་མ་ཡིན་ན་དེ་ཕུག་པ་ཚང་མའི་ནང་ལ་དཔེ་ཁྱིམ་ཚང་སོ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 ་གི་ར་ཚང་ལུག་ཚང་བྱས་ནས་དཔེ་ར་ལུག་གང་བསྡད་འདུག་ད་ལྟ་ཡང་དེ་ཚོ་གཙང་མ་འདྲ་དེ་ཙི་ཅིག་བཟོས་བཞག་འདུག་དེ་ནས་དེ་གཙང་ཡུམ་གྱི། ཨོ་གཟིམ་སྤྱིལ་ཡོད་ས་དེ་ཚོ་ལ་ཅིག་དར་ལྕོག་མང་པོ་ཞེ་པོ་བརྒྱབ། ད་ཁོ་ཚོ་དེ་གངས་དཀར་མོ་ཟེར་ཡ་དེ་རྩ་ཆེན་པོ་བརྩི་གི་ཡོད་རེད་ཟེར་གི་འདུག་ད་དེ་གངས་རྫོང་དཀར་མོ་ཟེར་ཡ་དེ་ད་ག་རང་ཏག་ཏག་ཐོས་ཐིག་ཏུ་གི་འདུག་དེ་རེད། ད་དེའི་ལྷོ་ངོས་དེ་ནས་ཡར་གཟིགས་པ་ཡིན་ན་དེ་ནས་ལུང་པ་ཅིག་ཡོད་རེད། ད་དེ་གྲུབ་ཆེན་ཨོ་རྒྱན་དཔལ་གྱི་འཁྲུངས་ས་ཡང་ན་འདམ་ཟེར་ཡ་དེ་ས་ཆ་ད་ག་རང་ཆགས་བསྡད་འདུག་ལུང་པ་དེ་རང་གི་མིང་རེད་ཤག་འོ་དེ་འདྲ་རེད་ཀྱི། དེང་སང་ཡིན་ན་དིང་རི་རྫོང་དང་གཉའ་ནང་གི་ས་མཚམས་ན་འདམ་ཤང་གི་ལྷོ་ངོས་ད་ག་རང་ལ་འདུག་འོ་དེ་འདྲ་ཞིག་རེད་ཤག